འོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ལོ་ཞེས་པའི་ཨ་ནི་ཆུ་ཚོད་གཅིག་གི་འཛིན་གྲྭའི་ནང་ལོགས་ལ། ཨ་ནི་དངོས་དང་བརྒྱུད་པའི་སྒོ་ནས་དོ་སྣང་བྱས་ནས་ཕེབས་མཁན་ཚང་མ་ལ་ཡང་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། དེ་ནས་ད་ཁ་སང་དེ་བར་རིང་དེ་ལ་ཡང་ང་ཚོ་ཉི་མ་མང་པོ་ཅིག་ལ་ཡང་ཁྲིད་ཡ་བྱུང་མ་སོང་། ད་དེ་རྒྱ་ནག་ནས་ཁྱབ་པའི་ན་ཚ་དེ་གི་སྟོབས་ཀྱིས་མང་པོ་ཅིག་ཟུར་བཀག་བྱས་ནས་བསྡད་དགོས་བྱུང་སོང་བ་དེ་འདྲ་བྱས་ནས། ཨ་ནི་ད་དེ་རིང་ནས་བཟུང་སྟེ་ཡང་ང་ཚོ་འདི་ནས་ཡང་ག་ཚོད་ཐུབ་ཐུབ་ཅིག་མར་ཁ་སང་གི་མུ་མཐུད་ནས་མར་ཁྲིད་ཡ་གི་འབད་བརྩོན་འདྲ་བོ་དེ་ནས་བྱེད་ཀྱི་ཡིན། དེ་ནས་ད་ག་རེ་རེད་ཟེར་དུས་ཁ་སང་ང་ཚོ་འཆི་བ་མི་རྟག་པའི་སྐོར་ལ་ཡང་རྣམ་པ་ཚོ་ལ་ཞུ་བསྡད་ཀྱི་ཡོད་པ། ད་དེ་ཚོ་མར་བསྡུས་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་དང་པོ་ང་ཚོ་ཁ་སང་རྩ་བ་གསུམ་ཟེར། རྩ་བ་གསུམ་དེ་ག་རེ་རེད་ཟེར་དུས་ག་ན་ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་དེ་གསུམ་ཡིན་པ། རྩ་བ་གསུམ་དེ་དེ་བྱས། ད་རྒྱུ་མཚན་དགུ་ཡི་སྒོ་ནས་འཆི་བ་མི་རྟག་པ་བསམ་དགོས་རེད་ཟེར་དུས་གང་ལ་དེ་འདྲའི་རྩ་བ་གསུམ་པོ་རེ་རེ་ལ་ཡང་རྒྱུ་མཚན་གསུམ་གསུམ་གསུམ། བྱས་དུས་གང་ལ་རྒྱུ་མཚན་དགུ་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ད་དེ་འདྲའི་གི་བྱས་དུས་གང་ལ་ཁ་སང་ང་ཚོ་དང་པོ་ངེས་པར་འཆི་བ་བསམ་པ་གི་རྒྱུ་མཚན་གསུམ་དེ་ཁ་སང་ཞུས་ཚར་བ་རེད། ཡིན་ན་ཡང་ད་དེ་རིང་ང་ཚོ་མར་ཅིག་མཉམ་དུ་བསྐྱར་སྦྱོང་འདྲ་བོ་བྱས་པ་ཡིན་ན། ང་ངེས་པར་དུ་ཤི་གི་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་སྔར་མ་ཤི་བར་ལུས་པ་མེད། སྔར་མ་ཤི་ནས་གཅིག་ཡང་ལྷག་མི་འདུག་རྒྱུ་མཚན་དང་པོ་དེ། ཡང་ང་ངེས་པར་དུ་ཤི་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་གང་བརྟེན་ས་གི་ལུས་དེ་སྐྱེ་འགག་གནས་གསུམ་རུང་བའི་འདུས་བྱས་ཀྱི་ཆོས་ཅིག་རེད་ཤག་རྒྱུ་མཚན་གཉིས་པ་བསམ་བློ་བཏང་། ད་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་དུས་གང་ལ་ང་ངེས་པར་དུ་ཤི་གི་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཚེ་སྐད་ཅིག་གིས་ཟད་ཅིང་ཚེ་ལ་སྣོན་པ་མི་འདུག་དོན་དག་ག་རེ་རེད་ཟེར་དུས་ང་ཚོ་དུས་ཚོད་རྫོགས་པ་དང་མཉམ་དུ་ངའི་མི་ཚེ་དེ་རྫོགས་འགྲོ་གི་འདུག་ཡིན་ན་ཡང་ད་རྫོགས་འགྲོ་རེད་ཟེར་ནས་དེ་ལ་ཡ་ཅིག་མཐུད་ཁ་འདྲ་བོ་རྒྱག་ཡ་དང་སྣོན་པ་འདྲ་བོ་དེ་འདྲ་རྒྱག་ཡ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། འོ་དེ་གསུམ་ལ་བརྟེན་ནས་ང་ངེས་པར་དུ་འཆི་གི་རེད་བསམ་པ་གི་བསམ་བློ་བཏང་ཡག་གི་རྒྱུ་མཚན་གསུམ་དེ་དེ་འདྲ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་བྱས། ད་ནམ་འཆི་ལ་ངེས་མེད་བསམ་པ་ཟེར་ཡ་དེ་ལ་ཡང་རྒྱུ་མཚན་གསུམ། ད་ང་ངེས་པར་དུ་ང་ལ་ནམ་འཆི་ངེས་པ་ཡོད་མ་རེད། ང་ཤི་གི་རེད། ད་ག་དུས་ཤི་གི་རེད་ཟེར་ན་ནམ་འཆི་ལ་ངེས་པ་ཡོད་མ་རེད། ད་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཚེ་ལ་ངེས་པ་མེད། བྱས་ཙང་། གླིང་གཞན་དང་གཞན་དང་ང་ཚོ་ཅིག་དམྱལ་བ་དང་ཡི་དྭགས་ལ་སོགས་པ་དང་དེ་ཚོ་གི་ཚེ་ལ་ཡང་ངེས་པ་ཡོད་རེད། ཁོ་ལོ་ཚེ་ཚད་དེ་ལོ་500་ཏག་ཏག་ཡིན་པ་ན་500་ཏག་ཏག་བསྡད་ནི་མ་གཏོགས་ཁོ་ཚོ་ཤི་གི་ཡོད་མ་རེད། ཡིན་ན་ང་ཚོ་འཛམ་བུ་གླིང་པ་དེ་ཁོ་ཁྱོན་ནས་ཚེ་ལ་ངེས་པ་མི་འདུག་ཨ། ག་རེ་རེད་ཟེར་དུས་གང་ལོ་ཆེན་པོ་ཤི་དང་ཆུང་ཆུང་ཤི་དང་ད་ཁྱོན་ནས་ངེས་པ་མི་འདུག་ཨ། ཚེ་ལ་ངེས་པ་ཡོད་མེད་སོང་ཙང་ང་ལ་ནམ་འཆི་ངེས་པ་ཡོད་མ་རེད། རྒྱུ་མཚན་དང་པོ་དེ་དེ་བྱས། དེ་ནས་ང་ལ་ནམ་འཆི་ངེས་པ་མེད་དེ། ལུས་ལ་སྙིང་པོ་མེད། ངས་གང་བརྟེན་ས་གི་ལུས་ཀྱི་ནང་ལོགས་ལ་ཡང་རྟག་པ་བརྟན་པའི་རང་བཞིན་ཅིག་སྙིང་པོ་ཡོད་པ་འདྲ་བོ་ཅིག་དེ་འདྲ་ཅིག་མི་འདུག་རྒྱུ་མཚན་གཉིས་པ་དེ། ད་ང་ལ་ནམ་འཆི་ངེས་པ་མེད་དེ་ག་རེ་རེད་ལབ་པ་ཡིན་ན། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར། འོ་ད་དེ་རེད། འཆི་རྐྱེན་ཧ་ཅང་གི་མང་པོ་རེད། རེད་བ་ཡ། གསོན་རྐྱེན་ཉུང་ཉུང་མ་གཏོགས་ཡོད་མ་རེད། དེ་ནས་གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར། རེད། ང་ཚོ་སྨན་ཟེར་འགྲོ་ཟས་འགྲོ་ད་དེ་ལ་སོགས་པ་དེ་ཚོ་ཚང་མ་ཡང་ཁོ་འཆི་རྐྱེན་དུ་འགྱུར་བ་མང་པོ་འདུག་ཨ། འོ་དེ། འོ་དེ་ཡིན་དུས་གང་ལ་ནམ་འཆི་ལ་ངེས་མེད་བསམ་པ་དེ་གི་རྒྱུ་མཚན་གསུམ་དུ་འོ་ད་དེ་འདྲའི་ཅིག་ད་དེ་བར་དུ་ཁ་སང་ང་ཚོ་རྣམ་པ་ཚོ་ལ་ཞུས་ཚར་བ་རེད། ད་དེ་རིང་ག་རེ་རྣམ་པ་ཚོ་ལ་ཡ་དེ་ནས་ཞུ་དགོས་ཀྱི་ཡོད་རེད་ཟེར་དུས་གང་ལ་ད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ་ཟེར། ད་དེ་གི་དེ་ལ་ཡ་རྒྱུ་མཚན་གསུམ་དུ་འོ་དེ་རྣམ་པ་ཚོ་ལ་ཞུ་ཡ་དེ་དེ་ཞུ་དགོས་རེད། ད་ག་རེ་རེད། ང་འཆི་བའི་ཚེ། ད་གི་དང་པོ་ང་ངེས་པར་དུ་ཤི་གི་རེད། ག་དུས་ཤི་གི་རེད་ཟེར་ན་ངེས་པ་ཡོད་མ་རེད། ད་ཤི་བའི་ཚེ་ག་རེ་གི་ཕན་ཐོགས་གི་རེད་ཟེར་དུས་གང་ད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ། ད་འཆི་བའི་ཚེ་སོ་སོ་གི་དངོས་གནས་དྲང་གནས་ཆོས་ཡག་པོ་ཅིག་བྱས་ཡོད་པ་ཡིན་ན་དེ་གི་ཕན་གི་རེད། དེ་ལས་གཞན་པ་ནོར་ལོངས་སྤྱོད་ག་ཚོད་བསགས་ཡོད་པ་ཡིན་ན་ཕན་གི་མ་རེད། གཉེན་བཤེས་ག་ཚོད་མང་པོ་ཡོད་ན་ཕན་གི་མ་རེད། འོ་ད་དོན་དག་ཐ་ན་སོ་སོ་གི་ལུས་ཡང་ལུས་གི་ཡང་ཕན་གི་མ་རེད་ཟེར། ད་དོན་དག་དེ་ཞིག་འདུག་ད་ང་ཚོས་བལྟས་ཨ་དེ་དང་པོ་དེ་ནང་ལ་བཟོ་ཡོད་ཡ་དེ་རྣམ་པ་ཚོ་ལ་ཅིག་ཞུ་ཡིན་ད། ང་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་ཏེ། གཉེན་བཤེས་ཀྱིས་མི་ཕན་པ། གཉེན་བཤེས་ཀྱིས་མི་ཕན་པ་ཟེར་ཏེ་སོ་སོ་གི་སྤུན་ཀྱག་དང་། འོ་ཅིག་ནང་མི་དང་། ད་དེ་འདི་ཅིག་སོ་སོ་གི་ཅིག་དགེ་བའི་བཤེས་གཉེན་ལ་སོགས་པ་དང་སོ་སོ་ཚང་མ་གི་ཡང་སོ་སོ་དེ་ནི་འཆི་བའི་གནས་སྐབས་དེ་ལ་དེ་ཚོ་གི་ཡང་དེ་ནི་སོ་སོ་ལ་ཡང་རོགས་པ་བྱེད་ཐུབ་ཀྱི་མ་རེད། ད་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ཏེ། ང་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་ཏེ། ཟས་ནོར་ལོངས་སྤྱོད་ཀྱིས་མི་ཕན་པ། ད་ཅིག་ཟས་དང་། འོ་ཡ་ཅིག་ག་ཚོད་དཔེ་གྲ་རྒྱས་པོ་ཡོད་པ་དང་། སྣ་ཁ་18་མི་དགོས་པའི་ག་ཚོད་ཡོད་པ་ཡིན་ན་ཡང་འཆི་བའི་གནས་སྐབས་དེ་ལ་གལ་གུ་ཅིག་ཕན་གི་མ་རེད། ད་ནོར་ཟེར་དུས་སྒང་ལ་ཡང་ད་སྒོར་མོ་ལ་སོགས་པ་དང་དེ་འདྲ་ཅིག་ག་ཚོད་དཔེ་གསེར་དངུལ་དེ་འདྲའི་དཔེ་ཡ་རི་ནང་བཞིན་ཡ་སྤུངས་ནས་དེ་ཆ་བཞག་ཡོད་པ་ཡིན་ན་ཡང་དེ་ཚོ་གཅིག་ཡང་ཁྱེར་ས་རག་གི་མ་རེད། འོ་དེ། གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་ལ་ཡང་དེ་འདུག་རི་ལུང་པ་གསེར་གྱིས་གང་ན་ཡང་། རང་འཆི་དུས་རྡུལ་ཙམ་ཁྱེར་དབང་མེད། གཟུངས་ཡིག་དྲུག་ཚིག་གཅིག་བཏོན་ན་ཡང་། དེ་འཇིག་རྟེན་ཕྱི་མའི་ལམ་རྒྱགས་ཡིན་གསུངས་འདུག་ག་རེ་རེད་ཟེར་དུས་སྒང་ཁྱེད་རང་འཆི་བའི་གནས་སྐབས་དེ་ལ་གསེར་དང་དེ་ཚོ་ཡ་རི་ནང་བཞིན་སྤུངས་བཞག་པ་ཡོད་པ་ཡིན་ན་དེ་ནང་ནས་རྡོག་རྡོག་གཅིག་ཁྱེར་ས་རག་གི་མ་རེད། ད་ཁྱེད་རང་ལ་ཕན་ངེས་ཅན་དེ་ག་རེ་རེད་ཟེར། ཁྱེད་རང་མ་ཎི་ཚིག་གཅིག་ཡག་པོ་ཅིག་བཏོན་ཡོད་པ་ཡིན་ན་ཤི་ཁ་ལ་མོ་དེ་ལ་དེ་གི་ཕན་གི་རེད། ཤི་བའི་གནས་སྐབས་ལ་དེ་གི་ཕན་གི་རེད། དེ་གསུང་གི་འདུག་ད་དེ་རེད། ཟས་ནོར་ལོངས་སྤྱོད་ཀྱིས་མི་ཕན་པ། ད་ཐ་ན་རང་གི་ལུས་ཀྱིས་ཀྱང་མི་ཕན་པ། ད་ཤི་བའི་གནས་སྐབས་དེ་ལ་ཡང་སོ་སོ་གི་ལུས་པོ་ཡང་དེ་བཞག་ནས་འགྲོ་ཡ་རེད། དཔེར་ན་ང་ཚོ་འཇིག་རྟེན་འདི་གི་ཐོག་ལ་ཡོང་པའི་སྐབས་ལ། སོ་སོ་འདིའི་ལུས་པོ་དེ་ཁྱེར་ནས་ཡོང་ཡོད་རེད། རེད་པ་ཡ། ད་འདི་གནས་སྐབས་ལ་ང་ཚོ་མི་ཡི་ཟེར་ཡ་དེ་ཆགས་བསྡད་ཡོད་རེད། མི་ཡི་ལུས་རྟེན་འདི་ཁྱེར་ནས་མར་ཡོང་རེད་པ། རེད་པ་ཡ། ད་ཡོང་ཡོད་རེད། ད་ཡིན་ན་ཡང་ད་ག་རེ་རེད་ཟེར། འདི་ནི་འཇིག་རྟེན་ཕྱི་མ་ལ་འགྲོ་བའི་གནས་སྐབས་དེ་ལ་འདི་ཡང་བཞག་ནས་འགྲོ་ཡ་རེད། ཁ་སང་ང་ཚོ་དེ་ལོ་རྒྱུས་དང་དེ་ཚོའི་ནང་ལ་ཡོད། ལག་པ་སྟོང་པ་བྱས་ནས། སྐྱེ་བ་སྔ་མ་ནས་ཡོང་པའི་སྐབས་ལ་ལག་པ་སྟོང་པ་བྱས་ནས་འགྲོ་ཡ་རེད། ཡོང་རེད། ད་འདི་ནས་ཕྱི་མ་འགྲོ་བའི་གནས་སྐབས་ལ་ཡིན་ན་ཡང་ལག་པ་སྟོང་པ་བྱས་ནས་འགྲོ་ཡ་རེད། འོ་དེ་འདྲ་ཞིག་རེད། ད་འདི་ཚོའི་སྐོར་ལ་ཡང་ང་ཚོ་དེ་འདྲའི་ལོ་རྒྱུས་ཤིག་སྔ་མ་སྐུ་ཞབས་ལྕང་མ་རིན་པོ་ཆེ་ཞུ་མཁན་བླ་མ་ཅིག་ཡོད་རེད། དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ། ཁོང་གིས་དེ་འདྲའི་གསུངས་མྱོང་། ཨ་ནི། ད་དེ་ང་ཚོ་བོད་པ་འོ་དེ། གནའ་སྔ་མོ་མི་ཚང་གཅིག་ལ་ཡ་དེ་ནས། བུ་སྤུན་གཉིས་ཡོད་རེད། བུ་སྤུན་ཟེར་ན་སྤུན་ཀྱག་ཆེ་བ་གཅིག་དང་ཆུང་བ་གཅིག་གཉིས་ཀ་དེ་ང་ཚོ་ཡིན་ན་ད། དེ་ནས་སྤྲུལ་སྐུ་རེད། གཉིས་ཆ་དེ་སྤྲུལ་སྐུ། ཨ་ནི་དཔེ་སྤྲུལ་སྐུ་ཆེ་བ་ཁོ་རང་སྤུན་ཀྱག་ཆེ་བ་དང་ཧ་ཅང་གི་འདོད་ཆགས་ཆུང་ཞིང་། དཔེ་ཆོས་ཉམས་ལེན་པ་ཧ་ཅང་གི་སྤུས་དག་པོ་དེ་འདྲ་ཞིག་ཡོད་རེད། ཨ་ནི་ཆུང་བ་དེ་སྤུན་ཀྱག་ཆུང་བ་དེ་དཔེ་ཧ་ཅང་གི་དཔེ་ཡང་དེ་འདྲ་གི་འདོད་རྔམ་ཆེན་པོ་ཟེར་ན་མི་འདུག་དཔེ། དཔལ་འབྱོར་གྱི་ཐོག་ལ་ཧ་ཅང་གི་དཔེ་འདོད་པ་ཆེན་པོ་ཡོད་དེ་ཉིད་དེ་འདྲ་ཅིག་ཡོད་རེད། ཁོ་རང་གཉིས་སྤུན་ཀྱག་ཆེ་ཆུང་གཉིས་ཧ་ཅང་གི་གཅིག་གིས་གཅིག་ལ་ཡ་བརྩེ་བ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་སྤུན་ཀྱག་ཆེ་བ་དེ་ག་དུས་ཡིན་ན་ཆུང་བ་དེ་ལ་ཁྱེད་རང་ད་དེ་ཚེ་འདོད་ཆུང་ཆོག་ཤེས་བྱེད། དེ་ཚེ་ཆོས་ཡག་པོ་བྱེད། ཨ་ནི་དེ་འདྲའི་གི་དཔེ་ཧ་ཅང་གི་འདོད་རྔམ་ཆེན་པོ་མ་བྱེད། ད་རྒྱུ་དཔལ་འབྱོར་བསགས་པ་ཡིན་ན་ཡང་དེ་ནི་ང་ཚོ་ཤི་བའི་གནས་སྐབས་དེ་ལ་ནི་ཕན་གི་མ་རེད། དེ་ཚེ་ཆོས་ཡག་པོ་ཅིག་བྱེད་ཟེར་ག་དུས་ཡིན་ན་བསླབ་བྱ་རྒྱབ་དུས་ཁོ་དེ་དང་ལེན་ཁྱོན་ནས་བྱེད་ཐུབ་ཡོད་མ་རེད་ཟེར། སྤུན་ཀྱག་ཆུང་བ་དེ། ད་ཉི་མ་གཅིག་ག་རེ་རེད་ཟེར་ཏེ་སྤུན་ཀྱག་ཆེ་བ་དེ་ན་ནས་ཨ་ནི་གྲོངས་གྲབས་བྱེད་པའི་སྐབས་ལ་ཡང་དེ་ནི་སྤུན་ཀྱག་ཆུང་བ་དེ་ཚུར་སྐད་བཏང་ནས་འདི་ཤོག་ཟེར། ཨ་ནི་ག་རེ་བྱས་ཡོད་རེད་ཟེར་དུས་སྒང་ལ་ཁབ་ཅིག་དེ་ཁོ་རང་གི་དེ་ང་ཚོ་ཡིན་ན་འདི་ལ་གོང་བ་ཟེར་གི་རེད་བ། འདི་གོང་བ་ལ་འདི་ནི་ཁབ་ཅིག་འཛིན་འཛིན། འདི་ཁྱེད་རང་ག་བ་འགྲོ་ན་ཁྱོན་ནས་བརླག་མ་བཞག་ཁྱེད་རང་ག་བ་འགྲོ་ན་མཉམ་དུ་ཁྱེར་ཁྱེར་བ་བྱེད་ཟེར། འདི་ཁབ་དེ། ནམ་ཞིག་གི་ཚེ་ན་ད་ལྟ་ང་གྲོངས་གི་རེད། ད་ཡིན་ན་ཡང་ནམ་ཞིག་གི་ཚེ་ན་ང་གཉིས་ཐུག་གི་རེད་ཟེར། འོ་དེ། དེ་ཁབ་དེ་ཁྱེད་རང་ཁྱོན་ནས་བརླག་མ་ཤོག་ཁྱེད་རང་ག་བ་འགྲོ་ན་ངེས་པར་དུ་མཉམ་དུ་ཁྱེར་དགོས། ཁྱེར་ཤོག་འོ་དེ་ཁྱེར་ད་ནི་ང་གཉིས་ནམ་ཞིག་གི་ཚེ་ན་ཐུག་གི་རེད་ཟེར་ནས། འོ་དེ་འདྲའི་སྤུན་ཀྱག་ཆེ་བ་དེ་གིས་ཆུང་བ་དེ་ལ་དེ་འདྲའི་ཅིག་བཀའ་སློབ་གནང་ནས་དེ་ནི་ཆེ་བ་དེ་དེ་ནི་གྲོངས་སོང་རེད་ཟེར། ད་གྲོངས་པའི་སྐབས་ལ་ཁོ་རང་གཉིས་ནམ་རྒྱུན་ནས་ཧ་ཅང་གི་དཔེ་གཅིག་གིས་གཅིག་ལ་བརྩེ་བ་ཤུགས་ཆེན་པོ་ཡོད་ཟེར། དཔེ་ག་དུས་ཡིན་ན་སེམས་ཁྲལ་བྱེད། དེ་ནི་ཁབ་དེ་ག་དུས་ཡིན་ན་རྩ་བ་ཆེན་པོ་བྱས་ནས་ཁོ་ཁྱེར་འགྲོ་གི་རེད་ད། ག་དུས་ཡིན་ན་དེ་ཁབ་དེ་ད་ཁོ་རང་ག་བ་འགྲོ་ན། ད་ཉལ་ན་ལངས་ན་འགྲོ་ན་ག་བ་འགྲོ་ན་ཁོ་རང་ཁྱེར་ཁྱེར་བ་བྱས་ནས་འགྲོ་གི་ཡོད་རེད། ད་ཁོ་རང་སྤུན་ཀྱག་ལ་ཅིག་ཐུག་ཡག་གི་རེ་བ་འདྲ་བོ་བྱས་ནས། ཉི་མ་གཅིག་ཁོ་རང་ལ་ཡ་དེ་ནི་དཔེ་འཆི་ནད་དྲག་པོ་ཕོག་ནས་ན་ཚ་ཕོག་ནས་དེ་ནི་ཁོ་དེ་འདྲ་བྱས་ནས་བྱུང་རེད། དེ་འདྲ་བྱུང་བའི་སྐབས་དེ་ལ་ད་ཁོ་རང་ད་ང་ཏན་ཏན་ད་རེས་ཐར་གི་མི་འདུག་ད་ང་དངོས་གནས་དྲང་གནས་ངེས་པར་དུ་ཤི་གི་འདུག་ད་ང་ཤི་ན་ད་ངའི་སྤུན་ཀྱག་གིས་ང་ལ་དེ་ནས་གནང་ཡག་གི་ཁབ་དེ་ང་ག་འདྲ་བྱས་ནས་འཁྱེར་དགོས་བསམ་ནས་ཁོ་རང་བསམ་བློ་ཅིག་བཏང་རེད། ད་ཁོ་ཤི་འགྲོ་བའི་སྐབས་ལ་ཁབ་འཁྱེར་ཐུབ་གི་མ་རེད་བ། ཁབ་མི་འཁྱེར་མི་ཐུབ་པ་དེ་ཧ་གོ་ཡོང་དུས་སྒང་ལ་དེ་ནས་གཞི་ནས་སྔ་མ་སྤུན་ཀྱག་གིས་ཁོ་རང་ལ་བསླབ་བྱ་བརྒྱབ་པ་དེ་ཚོ་ཚང་མ་དེ། སོ་སོ་ཤི་བའི་གནས་སྐབས་དེ་ལ་ཁབ་ཙམ་ཡང་འཁྱེར་ས་ཡོད་མ་རེད་ཟེར་གི་བསླབ་བྱ་དེ་དེ་ནས་གཞི་ནས་ཁོ་ཧ་གོ་ཡོད་རེད། འོ་ད་དེ་འདྲ། བྱས་ཙང་དེ་ལོ་རྒྱུས་དེ་དཔེ་ཡག་པོ་འདུག་ང་རང་ཚོ་ཚང་མ་དེ་དེ་འདྲའི་འགྲོ་གི་རེད་བ། མ་ཤི་བའི་སྔོན་དང་སོ་སོ་གཟུགས་པོ་ཐང་ཐང་ཡིན་པའི་སྐབས་དང་ལོ་ཆུང་བའི་སྐབས་དང་གཅིག་དངོས་གནས་དྲང་གནས་སོ་སོ་གཅིག་དབང་པོ་དང་ཚང་མ་གསལ་བའི་སྐབས་དང་ འོ་དེ་འདྲ་གི་སྐབས་ལ་ཡང་བློ་ཆོས་ཁྱོན་ནས་དྲན་གི་ཡོད་མ་རེད་བ། ད་དེ་ནས་ཅིག་རྒན་རྒོན་ཆགས་ཡོང་པའི་སྐབས་དང་ན་ཚ་ཅིག་བྱུང་པའི་སྐབས་དང་ཤི་ཁ་ལ་མོ་དེ་ལ་ད་དེ་ནས་དཔེ་ཁྱོན་ནས་སོ་སོ་གི་བྱེད་མ་ཐུབ་ན་ཡང་ཅིག་སོ་སོ་ལ་གང་ཅིག་སོ་སོ་ཚེ་འདི་ལ་བསགས་ཡ་དེ་ཚོ་ཅིག་ཡ་ཡ་བསྔོ་རྟེན་པའི་ཅིག་སྐྱབས་འཇུག་ཞུ་རོགས་ཅིག་ང་ན་ཚ་དེ་ལས་དྲག་ཡ་ཅིག་དང་ད་གལ་སྲིད་ཉི་མའི་ཤི་སོང་པ་ཡིན་ན་ཡང་ཨ་ནི་འཇིག་རྟེན་ཕྱི་མ་ལ་ང་ལ་འཇིགས་སྐྲག་དང་དཀའ་ངལ་མ་ཡོང་བ་གི་སྐྱབས་འཇུག་གནང་རོགས་ཅིག་ཟེར་ནས་ད་དཔེ་ཁྱོན་ནས་གཞན་དག་ཅིག་ལ་རེ་བ་རྒྱབ་རི་རྒྱབ་ཚད་བཟོ་གི་འདུག་ད་དེ་ཚོ་ཕན་ཟེར་ཡ་ད་ཞེ་དྲག་ནི་ཁག་པོ་རེད། དེ་ཚེ་ད་ཕན་གི་ཡོད་ཀྱི་རེད། ད་ཡིན་ན་ཡང་ད་དེ་རེ་བ་100%རྒྱབ་བསྡད་ཟེར་གི་ཡ་དེ་ནི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། འོ་ཡ། དེ་ལས་ག་རེ་རེད་ཟེར་ཏེ་རང་རང་སོ་སོ་བདག་ཉིད་བདག་གི་མགོན་ཡིན། འོ། ལེགས་དང་ཉེས་པར་བྱས་པ་ལས་བདག་ཉིད་བདག་གི་དགྲ་ཡང་ཡིན། མགོན་སྐྱབས་དཔུང་གཉེན་སོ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 ་གི་མགོན་སྐྱབས་དཔུང་གཉེན་དུ་སོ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 ་རེད། སོ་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 གི་གཉེན་ཟེར་ན་སོ་སོ་རེད། སོ་སོ་གི་དེ་ནི་ག་རེ་ཟེར། ཡར་འགྲོ་དང་མར་འགྲོ་གི་ལག་པ་བརྒྱ་ཆ་ག་རེ་ཟེར་དེ་ཚོ་དབང་ཆ་100%ཐམ་པ་སོ་སོ་གི་ལག་པ་ལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་པ། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་འདུག་ངས་ཁྱེད་ལ་ཡང་སྡུག་བསྔལ་ཐར་ཐབས་ཀྱི་ཐབས་ལམ་དེ་ཚང་མ་དེ་ཁྱེད་རང་ལ་དཔེ་གསལ་བོ་བྱས་ནས་སློབ་སྦྱོང་སྤྲད་བཞག་ཡོད། ཡིན་ན་ཡང་ད་དེ་ལ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་མི་བྱེད་དེ་ཁྱེད་རང་གི་ལག་པ་རེད་མ་གཏོགས་ད་ང་ལ་བཀས་བཀོད་ཅིག་བྱེད་ཡ་མི་འདུག་ཟེར། དེ་འདྲ་གསུང་གི་ཡོད་རེད་བ། འོ་དེ་འདྲ་གསུང་གི་ཡོད་སོང་ཙང་དེ་འདི་ཚོ་དངོས་གནས་དྲང་གནས་ཧ་ཅང་གི་ད་གི་ལོ་རྒྱུས་དང་འདི་ནང་ལ་གང་གསུངས་པ་དང་ད་དེ་ཚོ་ཚང་མ་དེ་ང་ཚོ་སྡོམ་བརྒྱབ་པའི་ཐོག་ནས་རང་རང་སོ་སོ་ལོ་ཆུང་བའི་སྐབས་དབང་པོ་གསར་བའི་སྐབས་ཨ་མཆོག་པ་ཡིན་ན་དཔེ་སྒྲ་ཡག་པོ་གོ་བའི་སྐབས་མིག་གིས་ཡིན་ན་ཕར་ཕྱོགས་ཡི་གེ་དང་དེ་འདྲ་ཀློག་དགོས་ན་དཔེ་ཏག་ཏག་ཀློག་ཐུབ་པའི་སྐབས་འོ་དེ་འདྲ་གི་སྐབས་ལ་ངེས་པར་དུ་ཆོས་བྱེད་ཡ་དེ་དྲན་པ་བརྗེད་ཀྱི་ཡོད་མ་རེད། ང་ཚོ་ལ་དགོས་ཡ་ངོ་ནས་དགོས་ངེས་ཅན་དེ་འོ་དེ་ཆགས་ཀྱི་ཡོད་རེད། འོ་དེ་རེད་མ་གཏོགས་སོ་སོ་ཡག་ཅིག་དེ་ལས་དེ་ཁ་ཤས་དེ་འདྲའི་ལབ་ཉེན་འདུག་ང་དེ་ཡ་ཙི་རྒན་གོག་ཆགས་ཏེ་ཆོས་བྱེད་ཀྱི་ཡིན། རྒན་གོག་ཆགས་ཏེ་དབང་པོ་ཚང་མ་ཉམས་འགྲོ་གི་རེད། དེ་ནི་ཤུགས་ཡོད་མ་རེད། དཔེར་ན་ང་རང་འདྲ་བོ་ལ་ཡིན་ན་ཧ་གོ་གི་འདུག་ད། ལོ་ཆུང་བའི་སྐབས་ལ་ཅིག་བློ་འཛིན་བྱེད་དགོས་ཀྱི་ཡོད་པ་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཅིག་བྱེད་ཐུབ་ཀྱི་ཡོད་རེད་བ། ད་དེ་རིང་སང་ཉིན་ཅིག་ཤོ་ལོ་ཀ་གཅིག་བློ་འཛིན་བྱེད་དགོས་ཡོད་པ་ཡིན་ན་དཔེ་མི་སྲིད་ཁག་པོ་འདུག་ད་ག་ནང་བཞིན་གྱི་མིག་གིས་ཡག་པོ་མཐོང་གི་མི་འདུག་འདི་མིག་ཤེལ་གོན་དེ་འདྲ་བྱས་པ་ཡིན་ན་ཡག་པོ་མཐོང་གི་མི་འདུག་ངོ་། དེ་འདྲ་ཡིན་སོང་ད་དེ་འདྲ་ཡོང་བ་ན་གཟུགས་པོ་གི་ན་ཚ་གི་ཡང་ཅིག་ན་ཚ་འདྲ་མི་འདྲ་ཡོད་སོང་ཙང་། ལས་སླ་བོ་གི་དེ་ནས་སློབ་སྦྱོང་ཐུབ་གི་མི་འདུག་འོ་དེ་ཡིན་དུས་སྒང་ལ་སོ་སོ་གི་ཉམས་མྱོང་ལ་དཔག་པ་ཡིན་ན་ཡང་ངེས་པར་དུ་ཁྱེད་རང་ཚོ་ལོ་ཆུང་ཆུང་འོ་དེ་ཚོ་ངེས་པར་དུ་ལོ་ཆུང་ཆུང་སྐབས་ནས་གཟབ་གཟབ་བྱེད་དགོས་དེ་ཧ་ཅང་གི་འོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲ་ཅིག་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨ་ཡ། ད་རྒྱུ་མཚན་གསུམ་དེ་རེད་སོང་ཨ། འོ་དེ་ནས་གཉེན་བཤེས་ཀྱིས་མི་ཕན་པ། ཟས་ནོར་ལོངས་སྤྱོད་ཀྱིས་མི་ཕན་པ། རང་གི་ལུས་ཀྱིས་ཀྱང་མི་ཕན་པ། རང་གི་ལུས་པོ་ཡང་དེ་ནས་ཕན་ཐོགས་མི་འདུག་ད་ག་རང་རེད། དཔེར་ན་ང་རང་ཚོ་ཤི་འགྲོ་བའི་སྐབས་ལ་ཡང་སོ་སོ་གཟུགས་པོ་དང་བཅས་པ་འཁྱེར་འགྲོ་མཁན་སུ་གང་ཡོད་མ་རེད། ཚང་མ་ད་འདི་ནས་སྐབས་ལ་ག་རེ་བྱེད་རེད་ཟེར། གཟུགས་པོ་དེ་དུར་ས་ལ་འཁྱེར་འགྲོ་གི་རེད་བ་དེ། གཟུགས་པོ་དེ་དུར་ས་ལ་འཁྱེར་འགྲོ་ནས་ཕ་གི་ལ་དེ་ནས་ཡང་མེ་སྲེག་བཏང་ན་མེ་སྲེག་བཏང་འགྲོ་གི་རེད། ས་འོག་ལ་སྦས་ན་ས་འོག་ལ་སྦས་འགྲོ་གི་རེད། ད་དེ་མ་ཡིན་པའི་ཅིག་ག་རེ་རེད་ཟེར་དུས་གང་ཆུ་ནང་ལ་ཡིན་ན་ཆུ་ནང་ལ་བྱ་ལ་སྤྲད་ན་བྱ་ལ་སྤྲད་འགྲོ་གི་རེད་མ་གཏོགས་ཁོ་འཁྱེར་ས་འདྲ་བོ་དང་ཡང་ན་ཕར་ཕྱོགས་ལ་བཞག་ཡོད་དུས་གང་ལ་མི་ཚང་དེ་གི་ཡར་ཉག་ཡ་འགྲོ་དང་དེ་འདྲ་ཡོད་མ་རེད་བ། ང་ཚོ་གི་དེ་ལུས་པོ་དེ། འོ་འདི་ལུས་པོ་དེ་ཧ་ཅང་གི་ཁོ་འོ་དེ་འདྲ་ཅིག་ཡིན་སོང་ཙང་། འོ་དེ་འདྲ་རེད། ད་ག་ནང་བཞིན་གྱི་གུང་ཐང་རིན་པོ་ཆེ་གིས་ངས་འོ་ཁྱེད་རང་ཚོ་ལ་ད་གི་གཅིག་ཞུ་དགོས་བསམ་ནས་དེ། ཡར་མཐོ་རིས་ཐར་པའི་གོ་འཕང་དང་། མར་ངན་སོང་གསུམ་པོ་གང་དུ་འགྲོ། དེའི་ལྟ་རྟགས་གདམས་ངག་རང་གི་ལག་མཚམས་འདི་ལས་འདས་ན་ཐར་བ་དཀའ། དེ་འདྲ་གསུང་གི་ཡོད་རེད། དེ་ཧ་ཅང་གི་དཔེ་ཟབ་པོ་རེད། ག་རེ་རེད་ཟེར་ཏེ། ཁྱེད་རང་ཡར་བདེ་འགྲོ་ལ་འགྲོ་ཡ་དང་མར་ངན་སོང་ལ་འགྲོ་ཡ་གི་དེའི་ལམ་ཁ་གི་བར་གྱི་འདི་མདོ་བཞི་མདོ་དེ་ལ་བསྡད་བསྡད་ཡོད་རེད། ད་ལྟ་ཁྱེད་རང་ཡར་འགྲོ་དང་མར་འགྲོ་ཡ་ཁྱེད་རང་གི་ལག་པ་རེད། ད་འདི་གི་གོ་སྐབས་དེ་ཅིག་ཤོར་སོང་པ་ཡིན་ན་དེ་ནི་དཔེ་དེ་ག་གོ་སྐབས་ཤོར་ཚིག་རེད། འོ་དེ་འདྲ་གསུངས་ཡོད་སོང་ཙང་དེ་ང་ཚོ་ངེས་པར་དུ་ཐུགས་སྣང་གནང་དགོས་དཔེ་གལ་ཆེན་པོ་རེད། འདི་ཚོ་ད་ག་ཚོད་ཅིག་ལོ་རྒྱུས་འདྲ་བོ་དང་རེད་བ་ཡ། ང་ཚོ་འདི་འདྲའི་གི་ཅིག་སྐོར་དུ་ལོ་རྒྱུས་འདྲ་བོ་དང་ཅིག་ང་ཚོ་ལ་ཡ་ཅིག་བྱུང་རྒྱུ་མེད་པ་འདྲ་བོ་ཅིག་དང་། གཞན་དག་ལ་ཅིག་བྱུང་ཡ་ང་ཚོ་ལ་བྱུང་རྒྱུ་མེད་པ་འདྲ་བོ་དེ་འདྲ་ཡ་མ་རེད། ཡང་ལྷ་སྒྲུང་འདྲ་བོ་དེ་འདྲ་ཡ་མ་རེད། རྟོག་བཟོ་ད་དེ་འདྲ་ཡ་མ་རེད། འོ་དེ་འདྲ་མ་ཡིན་སོང་ཙང་ང་ཚོ་གཟབ་གཟབ་བྱེད་དགོས་ཡོད་རེད། ཡང་ང་ཚོ་ཚང་མ་འཆི་བ་ལ་ནི་ཚང་མ་དེ་སྐྲག་གི་འདུག་ཡ། སྐྲག་གི་འདུག་མི་འདུག་ད། ད་ང་ཚོ་དངོས་སུ་ག་རེ་རེད་ཟེར་དུས་དེ་རྒྱ་ནག་གི་ན་ཚ་དེ་འཛམ་བུ་གླིང་ལ་ཁྱབ་འོང་དུས་གང་ལ། ད་མི་ཚོ་ཚང་མ་དེ་ག་ཚོད་ཅིག་བྱེད་དགོས་ཀྱི་འདུག་ དེ་ཚོ་ཚང་མ་བྱས་ཏེ་དོན་དག་བཤད་ལ་སྐྲག་ནས་དེ་ཅིག་བསྡད་དགོས་རེད་མ་གཏོགས་གཞན། ཤི་ཡ་ལ་སྐྲག་དགོས་དེ། ན་ཚ་དེ་ང་ལ་ཕོག་སོང་ན་ང་ཤི་གི་རེད། ང་ན་གི་རེད། ཅི་ཅི་བྱེད་གི་རེད་ཟེར་ནས་དེ་སྐྲག་ནས་འདྲ་མི་འདྲ་བྱས་བསྡད་རེད་བ། ཁ་ལ་གོན་དགོས་ཡ་མི་དགོས་པ་ཚང་མ་གོན་དགོས་ཀྱི་འདུག་འོ་ཡ། ལག་པ་ལ་ཅིག་འདྲ་མི་འདྲ་ཞིག་དགོས་ཀྱི་འདུག་ད་འཁྲུ་དགོས་ཀྱི་འདུག་ད་ཅིག་ད་དཔེ་ཁྱོན་ནས་ཅིག་ད་མི་བྱེད་དགུ་དེ་བྱེད་དགོས་ཀྱི་འདུག་དེ་ཚོ་སོ་སོ་དང་བླངས་ཀྱི་ཐོག་ནས་བྱེད་ཐུབ་ཀྱི་འདུག་ཡ། དེ་ག་རེ་རེད། དེ་འདྲ་ཅིག་བྱེད་ཐུབ་ཡ་དེ་ག་རེ་རེད། དོན་དག་ང་ཚོ་འཆི་ཡ་ལ་སྐྲག་ཡོད་རེད་དེ། ཡང་ནམ་རྒྱུན་ང་ཚོས་བལྟས་ཚེ་སྐྱིད་པོ་རྒྱག་པ་དེ་འདྲའི་སྐབས་ལ་ནང་ཆོས་ནང་ལ་འདི་འདྲ་འདི་འདྲ་ཡོད་རེད། འདི་འདྲ་དེ་རེད་དེ། ནང་ཆོས་ད་དེ་ཁོ་ཆོས་པ་ཚོ་གི་ཉམས་ལེན་འགྲོ་བ་རེད་ཟེར་ཕར་ཡིག་ཚིག་བྱས་ནས་འོ་དེ་འདྲ་བཞག་འོང་དགོས་རེད་བ། འོ་དེ། ད་ད་རེས་ཀྱི་འདི་རྒྱ་ནག་གི་ན་ཚ་དེ་གི་ཕྱོགས་གཅིག་ནས་འཛམ་བུ་གླིང་ལ་དངོས་གནས་དྲང་ནས་མི་དང་རྒྱུ་ཚང་མ་ལ་ཧ་ཅང་གི་དཀའ་ངལ་ཤུགས་ཆེན་པོ་ཅིག་སྤྲད་ཡོད་རེད། ད་ཕྱོགས་གཅིག་ནས་མང་པོ་ཅིག་ལ་འདི་གི་དཔེ་འདི་གི་ཐོག་ནས་སློབ་སྦྱོང་མང་པོ་ཅིག་སྤྲད་བཞག་ཡོད་རེད་ད། དེ་ནི་ག་རེ་ལ་ཡིན་པ་ཡིན་ན་ཁོ་ལེགས་པའི་ཆ་དང་ཉེས་པའི་ཆ་མང་པོ་འདུག་འོ་ད་དེ་འདྲ་ཞིག་རེད། ཡ་ད་དེ་ནི་ང་ཚོ་དེ་རྩ་བ་གསུམ་དེ་རེ་རེ་ལ་རྒྱུ་མཚན་གསུམ་གསུམ་གསུམ་བྱས་ཏེ་རྒྱུ་མཚན་དགུ་དུ་འགྲོ་ཚར་རེད་ད། ད་ཐ་མ་དེ་ང་ཚོ་ག་རེ་རྣམ་པ་ཚོ་ལ་ཞུ་ཡ་ཡིན་ཟེར་ཏེ་ཐག་བཅད་པ་གསུམ་ཟེར་ཡ་དེ་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་ང་རང་ཚོ་མི་གཅིག་རེད། ང་ཚོ་དུད་འགྲོ་མ་རེད། ཁྱི་དང་དེ་འདྲ་ཡིན་པ་ཡིན་ན་ཁོ་ཚོ་ལ་བསམ་བློ་བཏང་ཡོད་མ་རེད། ཁ་ཏི་ཁ་ཏི་ཁ་ཏི་ཟ་ཡ་འདྲ་བོ་དང་བསྡད་ས་འདྲ་བོ་རག་པ་ཡིན་ན་ད་ག་རང་གི་འགྲིག་འགྲོ་གི་ཡོད་རེད། ང་ཚོ་དེ་ཙམ་གྱི་འགྲིག་པ་བྱས་བཞག་པ་ཡིན་ན་དུད་འགྲོ་དང་ཁྱད་པར་མེད་པ་ཆགས་འགྲོ་གི་རེད། ང་ཚོ་ལ་ཐུན་མོང་མ་ཡིན་པ་ཡོད་ཡ་དེ་ག་རེ་རེད་ཟེར། ཁོ་བསམ་བློ་རྣམ་དཔྱོད་དེ་འདྲ་ཅིག་ཡོད་སོང་ཙང་དེའི་གི་ཐོག་ནས་ང་ཚོ་འཕྲལ་དང་ཕུགས་རང་དང་གཞན་ཅིག་ཕན་ཐོགས་ཆེན་པོ་ཅིག་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་བསམ་བློ་ཆེན་པོ་ཅིག་བཏང་དགོས་ད། རེད་བ། དེ་ནི་གང་ལ་ད་ངེས་པར་དུ་ང་རང་ཚོ་མི་ཚེ་གི་ནང་ལོགས་ལ་ཡ་སོ་སོ་གི་དངོས་གནས་དྲང་ནས་ཐག་ཆོད་ཅིག་བྱེད་དགོས་གི་རེད་ཟེར་བ་ད། ངེས་པར་དུ་ཐག་ཆོད་ཅིག་བྱེད་དགོས། གྲུབ་འབྲས་ཡོད་པའི་ཐག་ཆོད་ཅིག་བྱེད་དགོས་རེད་མ་གཏོགས་གྲུབ་འབྲས་མེད་པའི་ཐག་ཆོད་ད་ང་ཚོ་མང་པོ་བྱེད་ཁ་བྱེད་དགོས་རེད་ད། ཡིན་ན་ཡང་ད་དེ་སྔ་མ་ནས་བྱས་དེ་རེད། ད་ལྟ་ཡ་དེ་འདྲ་དེ་འདྲ་བྱས་ནས་དེ་འདྲ་དེ་འདྲ་བྱས་ནས་འགྲོ་ཡ་རེད་མ་གཏོགས། ཁོ་ཚར་འགྲོ་ཡ་ཅིག་དང་། དེ་གི་ཚིམ་འགྲོ་ཡ་འདྲ་བོ་ཅིག་དང་དེ་གི་ཁེངས་འགྲོ་ཡ་འདྲ་བོ་ཅིག་དེ་འདྲ་ག་ཀུ་ཅི་མི་འདུག་བ་ད། རེད་བ་ཡ། ང་ཚོ་འཇིག་རྟེན་གྱི་ལས་ཀ་འདྲ་བོ་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་བྱེད་ཀྱི་ཅིག་གི་མང་རུ་མང་རུ་འགྲོ། རྙོག་དྲ་ཚ་རི་ཚ་རི་འགྲོ་བསྡད་ཡ་ཅིག་མ་གཏོགས་དེ་བྱེད་འགྲོ་དུས་གང་ལ་འོ་ད་དེ་ལས་ཀ་ད་གཙང་མ་གཙང་རྐྱང་ཚར་སོང་། དེ་ཚར་སོང་། དེ་ཚར་སོང་ཟེར་ཉི་མ་རེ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 ་ལ་ཅིག་ཚར་ཚར་འགྲོ་ཡ་ཅིག་དེ་འདྲ་ཡོད་པ་ཡིན་ན། ང་ཚོ་གལ་ཆེ། ད་དཔེ་འཇིག་རྟེན་གྱི་བྱ་བ་ཚང་མ་དང་གལ་ཆེ་ཚར་འགྲོ་གི་རེད། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་དེ་འདྲའི་དཀའ་ལས་འདྲ་བོ་ཅིག་རྐྱང་རྐྱང་བརྒྱབ་ནས། སྐོར་ར་འདྲ་བོ་རྐྱང་རྐྱང་བརྒྱབ་ནས་ཡོང་རོགས། འོང་དེ། འོ་དེ་འདྲའི་མ་ཡིན་པ་ད་དེ་དངོས་གནས་ཐག་ཆོད་ཆེན་པོ་ཅིག་ལ་གསུམ་བྱེད་དགོས་ཀྱི་ཡོད་རེད་ཟེར་ད་དེ་གསུང་གི་རེད། ཐག་བཅད་པ་གསུམ་ཟེར། ད་ཐག་བཅད་པ་གསུམ་དེ་ག་རེ་རེད། ང་ངེས་པར་འཆི་བས། འཆི་ཁར་ཕན་ངེས་ཀྱི་ཆོས་བྱེད་དགོས་པར་ཐག་ཆོད་གཅིག་བྱེད་དགོས་རེད། ང་ངེས་པར་དུ་ཤི་ནི་ཤི་གི་རེད། ད་འཆི་ཁ་ལ་ཕན་ཐོགས་ངེས་ཅན་དུ་ག་རེ་རེད་ཟེར་དུས་ཆོས་རེད་ཤག་ཆོས་ཡིན་སོང་ཙང་བྱས་ཙང་དེའི་སྐབས་ལ་ཡང་ངས་ངེས་པར་དུ་ང་འཆི་ཁ་ལ་ཕན་ངེས་ཀྱི་དེ་ནི་ཆོས་བྱེད་ཡག་གི་ངས་ཐག་ཆོད་གཅིག་བྱེད་ཀྱི་ཡིན། སོ་སོ་ངས་དམ་བཅའ་དང་ཐག་ཆོད་གཅིག་བྱེད་དགོས་ཀྱི་རེད། ཐག་ཆོད་དང་པོ་དེ། ཐག་ཆོད་གཉིས་པ་དེ་ག་རེ་རེད། ང་ལ་ནམ་འཆི་ངེས་པ་མེད་པས། ད་ལྟ་ཉིད་ནས་ཆོས་བྱེད་དགོས་པར་ཐག་ཆོད་པ། བྱས་ཙང་ད་གིན་གང་ལ་ཡང་ང་ངེས་པར་དུ་ཤི་བའི་འཆི་ཁར་ཕན་ངེས་ཀྱི་ཆོས་བྱེད་དགོས་ཀྱི་འདུག་ཟེར་གི་རེད། ཡིན་ན་ང་ཚོ་ཆོས་བྱེད་དགོས་ཀྱི་འདུག་ཟེར། འདུག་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 ཟེར། ག་དུས་བྱེད་ཀྱི་ཡིན་ཟེར་ན། རྗེས་མ་བྱེད་ཀྱི་ཡིན། རྗེས་མ་བྱེད་ཀྱི་ཡིན། ཨོ་དེ་ནི་སང་ཉིན་བྱེད་ཀྱི་ཡིན། རྗེས་མ་བྱེད་ཀྱི་ཡིན། བདུན་ཕྲག་རྗེས་མ་བྱེད། ལོ་རྗེས་མ་བྱེད་ཀྱི་ཡིན། དེ་འདྲ་རྐྱང་རྐྱང་བྱས་ནས་ཕ་སྒྱིད་ལུག་པའི་ལེ་ལོ་ཟེར་དེའི་དབང་དུ་བྱས་ནས་ཤོར་འགྲོ་གི་རེད་བ། དེ་འདྲ་མ་བྱེད། དེ་འདྲ་དེ་འདྲ་བྱེད་པའི་སྐབས་ལ་དེའི་བར་རིགས་ལ་དུས་མིན་གྱི་འཆི་རྐྱེན་ཡོང་བ་གི་ཉེན་ཁ་ཆེན་པོ་རེད། ད་གིན་ནི་ནམ་འཆི་ལ་ངེས་པ་མེད་པའི་རྒྱུ་མཚན་གང་ལ་ཞུ་ས་ཡིན་པ། གནས་སྐབས་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་ང་ལ་ནམ་འཆི་ངེས་པ་མེད་པས་ད་ལྟ་ཉིད་ནས་ཆོས་བྱེད་དགོས་པར་ཐག་བཅད་པ། ད་ལྟ་རང་ནས་ཐག་གཅོད་བྱས་ནས། སོ་སོ་གང་ཡོང་ཅི་ཡོང་གི་ཐོག་ནས་ངེས་པར་དུ་ཆོས་བྱེད་དགོས་ཡོད་རེད། འོ་དེ། འོ་དེ་རེད། ནམ་འཆི་ལ་ངེས་པ་མེད་པས་ད་ལྟ་ཉིད་ནས་ཆོས་བྱེད་དགོས་པར་ཐག་གཅོད་གཅིག་བྱེད་དགོས་རེད་འདུག་ཐག་གཅོད་གཉིས་པ་དེ། ད་ཐག་གཅོད་གསུམ་པ་དེ་ག་རེ་རེད། ང་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པས། གཞན་གང་གིས་ཀྱང་མི་ཕན་པས། གཉེན་བཤེས་དང་ཟས་ནོར་ལོངས་སྤྱོད་སོགས་ཀྱི་རྐྱེན་དབང་དུ་མི་གཏང་བར་ཆོས་ཁོ་ན་སྒྲུབ་དགོས་པར་ཐག་བཅད་པ། ད་རེས་ང་རང་ཚོ་མི་ཚེ་ཐུང་ཐུང་མ་གཏོགས་ཡོད་མ་རེད། ད་གལ་སྲིད་ཉི་མའི་ག་ཚོད་བསྡད་པ་ཡིན་ན་ལོ་70 80 དེའི་བར་རིགས་རེད་བ། ད་དེའི་བར་རིགས་དེ་ལ་ཡང་ང་ཚོ་ཅིག་ཟས་ཀྱི་དོན་དང་ནོར་གྱི་དོན་དང་ལོངས་སྤྱོད་ཀྱི་དོན་དང་སོ་སོ་གི་ཅིག་གཉེན་བཤེས་ཀྱི་དོན་དང་རྐྱང་པ་ལ་སོ་སོ་གི་མི་ཚེ་དེ་བཏང་བཞག་པ་ཡིན་ན། ད་བདག་གིས་གང་ལ་བཤད་པ་དེ་རེད། སོ་སོ་དེ་ནི་འཆི་བའི་གནས་སྐབས་དང་དཀའ་ངལ་ཆེ་ཤོས་དེ་འཆི་བའི་གནས་སྐབས་ན་བའི་ ན་བའི་སྐབས་དང་རྒས་པའི་སྐབས་དང་འཆི་བའི་གནས་སྐབས་དང་དཀའ་ངལ་ཆེ་ཤོས་དེ་རེད་བ། དེའི་སྐབས་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད་དེ། དེ་ལྟ་བུའི་སྐབས་ལ་ཕན་ཐོགས་ཀྱི་མེད་ཡིན་སོང་ཙང་། དེ་ལ་ཡང་100%་ཁྱེད་རང་གི་མི་ཚེ་དེ་མ་བཏང་ཟེར། འོ་ད་དོན་དག་དེ་རེད་ད། རེད་བ་ཡ། དེ་ལ་100%་ཁྱེད་རང་གི་མི་ཚེ་དེ་མ་བཏང་ཟེར། ག་རེ་རེད་ཟེར་དུས་མ་མཐའ་ཡིན་པའི་ཅིག་50%་50་འདྲ་བོ་ཅིག་ད་དེ་འདྲའི་དེ་མ་བྱུང་བ་ཡིན་ན་ཡང་30%་ཙམ། ཡང་ན་20%་ཙམ། སོ་སོ་གི་མི་ཚེ་གི་ནང་ཉི་མ་རེ་རེ་གི་ནང་ལོགས་ལ་ཅིག་སོ་སོ་དུས་ཚོད་དེ་མ་སོང་ན། དུས་ཚོད་100%་གི་ནང་ནས་བྱུང་ན། དངོས་གནས་བྱས་ན་བརྒྱ་ཆ་ཨ་ནི་60 70 80་དེ་འདྲ་ཅིག་དང་ངེས་པར་དུ་ང་ཚོ་ག་རེ་ཟེར། ཚེ་འདི་དང་ཕྱི་མ་བྱས་ན་ཕྱི་མ་དེ་དཔེ་ཐག་རིང་པོ་དང་དཀའ་ངལ་དཀའ་ལས་ཁག་ཡིན་སོང་ཙང་དེ་གི་དོན་དག་ལ་ང་ཚོ་བསམ་བློ་དང་འབད་རྩོལ་མང་པོ་བྱེད་དགོས་ཀྱི་ཡོད་རེད་བ། དངོས་གནས་བྱས་ན། ད་གལ་སྲིད་ཉི་མའི་དེ་འདྲ་མ་བྱུང་བ་ཡིན་ན་ཡང་། སོ་སོ་ཅིག་60% 70་ཡང་ན་50%། ཕྱེད་ཀ་ཕྱེད་ཀ་ཕྱེད་ཀ་དེ་དུས་ཚོད་ཕྱེད་ཀ་དེ་ཚེ་འདི་གི་ཆེད་དུ་སོ་སོ་དཀའ་ལས་བརྒྱབ། ཕྱེད་ཀ་དེ་སོ་སོ་ཅིག་འཇིག་རྟེན་ཕྱི་མ་ཕན་ཆོད་ཀྱི་དོན་དག་ལ་དཀའ་ལས་ཅིག་བརྒྱབ་པ་ཡིན་ན་ཡང་མི་ཚེ་དོན་དང་ལྡན་པ་ཟེར་ཅིག་ཡོང་གི་རེད་བ། ད་གལ་སྲིད་ཉི་མའི་དེ་འདྲ་མ་བྱུང་བ་ཡིན་ན་ཡང་ན་70%་ཚོད་ཚོད་དེ་ཚེ་འདི་གི་ཐོག་ལ་དེ་བྱས། ད་30%་དེ་སོ་སོ་འཇིག་རྟེན་ཕྱི་མ་ཕན་ཆོད་ཀྱི་དོན་དག་ལ་བསམ་བློ་བཏང་པ་ཡིན་ན། བློ་སྦྱོང་དང་ཉམས་ལེན་བྱས་པ་ཡིན་ན་ཡང་དེ་ཡང་ཨོ་ཙི་རེད་འདུག་ད་དེ་འདྲ་མ་བྱུང་བ་ཡིན་ན་80%་དེ་ཚེ་འདི། 20%་དེ་ཚེ་ཕྱི་མ། ད་དེ་འདྲ་ཅིག་ད་ངེས་པར་དུ་ང་ཚོ་བྱེད་ཐུབ་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་རེད། ག་རེ་རེད་ཟེར་དུས་སྒང་ལ་ང་རང་ཚོ་ལ་ཡང་ཐུན་མོང་མ་ཡིན་པའི་ཆ་རྐྱེན་ཅིག་ག་རེ་ཚང་ཡོད་རེད། ཕྱི་དང་ནང་གི་མཐུན་རྐྱེན་ཚང་མ་དེ་ད་ལྟའི་གནས་སྐབས་དེ་ལ་ཡག་པོ་ཅིག་ཚང་བསྡད་ཡོད་རེད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་ཅིག་ཡང་རག་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་དཔེ་ལག་མ་ཐོགས་པ་འདུག་བ། ང་ཚོ་ད་དངོས་གནས་དྲང་གནས་ད་ང་ཚོ་བླ་མ་དཔེར་ན་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་ནང་བཞིན་གྱི་བླ་མ་དེ་འདྲ་ཅིག་དངོས་གནས་དྲང་གནས་ད་འཕྲད་ཧ་ཅང་གི་ཁག་པོ་དེ་འདྲ་ཅིག་ད་མཇལ་བསྡད་ཡོད་རེད། ཁོང་གི་གསུང་དེ་ང་ཚོ་སྐད་རིགས་གཞན་ལ་བསྒྱུར་མི་དགོས་པ་བྱས་ནས་ང་ཚོ་ཁ་ཐུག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 ་ཉན་ཐུབ་ཡ་དེ་འདྲ་ཅིག་གི་དཔེ་སྐལ་བ་བཟང་པོ་ཅིག་བྱུང་དང་། ཡི་གེ་སྐད་དང་ཡི་གེ་ཚང་མ་དང་ང་ཚོ་གཅིག་གྱུར། ང་ཚོ་གངས་རིའི་ལྗོངས་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཟེར་གྱི་འདུག་ད་ང་ཚོ་ཁོ་གང་གསུངས་པ་དེ་ང་ཚོ་ཉམས་ལེན་བྱེད་མ་ཐུབ་ན་ག་རེ་བྱས་ནས་ང་ཚོ་གི་ལྷ་སྐལ་བརྩི་དགོས་རེད། ཀྱེ་ཁོ་ཅིག་བརྩི་སྟངས་ཡོད་མ་རེད། བཞེས་སྒོ་གི་ཐོག་ནས་ང་ཚོ་གཅིག་གཅིག་གཅིག་རེད་ཟེར་ཡ་དེ་ད་དེ་དཔེ་བཞེས་སྒོ་རང་རེད། སྡུག་ཅག་གི་བཞེས་སྒོ་དེ་རེད། དངོས་གནས་དོན་དམ་པའི་གི་དེ་ནི་དད་པ་དང་དེ་འདྲ་ཡོད་པ་ཡིན་ན། ང་ཚོ་གི་ལྷ་སྐལ་ལ་བརྩི་གི་ཡོད་པ་ཡིན་ན། ཁོང་གི་བཀའ་གསུང་གང་ཡོད་པ་དེའི་གི་ཐོག་ལ་སློབ་སྦྱོང་དང་ཉམས་ལེན་བྱས་བཞག་པ་ཡིན་ན། ད་དེ་དངོས་གནས་དྲང་གནས་ང་ཚོ་ལྷ་སྐལ་དངོས་གནས་བརྩི་ཤེས་པ། བླ་མ་ལ་དད་པ་དངོས་གནས་དེ་དེ་ཆགས་འགྲོ་ཡ། བླ་མའི་སྐུ་ཚེ་ཞབས་བརྟན་ཡག་ཤོས་དེ་དེ་ཆགས་འགྲོ་གི་ཡོད་སོང་ཙང་། འོ་དེ་ངེས་པར་དུ་ང་ཚོ་གཟབ་གཟབ་བྱེད་དགོས་པ་ཅིག་རེད། ཆགས་བསྡད་ཡོད་རེད། འོ་དེ་འོ་དེ་འདྲའི་ཅིག་གི་རྐྱེན་ཚང་ཡོད་སོང་ཙང་། ད་དེ་དང་དེ་དེ་ལས་གཞན་པ་ང་ཚོ་ཆོས་བརྒྱུད་ཁག་གི་ད་དངོས་གནས་དྲང་གནས་གི་དེ་ནས་བླ་མ་དང་དེ་ནས་ཁོ་མཁན་པོ་དང་སློབ་དཔོན་དང་དགེ་བཤེས་དང་ད་དེ་ལ་སོགས་པ་དེ་འདྲའི་ཅིག་ཆོས་ངོ་སྤྲོད་བྱེད་མཁན་ལག་མ་ཐོགས་པ་ད་ལྟའི་གནས་སྐབས་ལ་དེ་ཆགས་འདུག་ད་ག་ནང་བཞིན་ང་ཚོ་སློབ་དེབ་ཡིན་ན་ལག་མ་ཐོགས་པ། རིགས་ནང་བཞིན་དེ་འདྲའི་ང་ཚོ་བོད་པ་ནང་བཞིན་དེ་འདྲའི་གི་དཔེ་ཁོ་ག་རེ་ཟེར། མི་རིགས་ཉུང་ཉུང་ཅིག་ཡིན་པ་གང་ཞིག་ལ་ཡང་དེ་འདྲའི་གི་བརྩམས་ཆོས་དེ་འདྲའི་མང་པོ་ཡོད་དེ་བོད་པ་ནང་བཞིན་མི་འདུག་ཟེར་གི་འདུག་དེ་ཡང་བརྩམས་ཆོས་དེ་ད་ག་ཙམ་མ་ཡིན་པ་ཅིག་ལོ་རྒྱུས་འདྲ་བོ་དང་སྒྲུང་འདྲ་བོ་དང་དེ་ཅིག་ཅིག་ས་དང་རྡོ་དང་དེ་ཚོ་གི་ཅིག་ལོ་རྒྱུས་འདྲ་བོ་དེ་འདྲ་མ་ཡིན་པ། དེ་ཚོ་དངོས་གནས་དྲང་གནས་ཅིག་གཞུང་རེ་རེ་ལ་ཅིག་ཅིག་ལྟ་བ་ཡིན་ན་སོ་སོ་གི་མི་ཚེའི་ནང་ལོགས་ལ་ཡང་ཕན་ཐོགས་ཡོད་པ། ཅིག་ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་ཕྱི་མ་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་ལ་ཕན་ཐོགས་ཡོད་པ་རྐྱང་རྐྱང་གསུངས་བཞག་ཡོད་རེད་བ། དེ་འདྲའི་ཅིག་ལ་ང་ཚོ་དེ་སྐད་དང་ཡི་གེ་ཚང་མ་གི་ཐོག་ནས་ང་ཚོ་དེ་དང་དཔེ་མཐུན་པ་ཅིག་འཕྲད་བསྡད་ཡོད་རེད། དེ་ཚོའི་སྟོན་མཁན་གྱི་སྟེང་ནས་དགེ་བའི་བཤེས་གཉེན་ཡིན་ན་ལག་མ་ཐོགས་པ་ཡོད་པའི་སྐབས་དེ་ལ་ངེད་ཚོ་བྱེད་དགོས་ཀྱི་རེད། བྱེད་ཐུབ་པ་བྱེད་དགོས་ཀྱི་རེད་ཟེར་དགོས་ཡ་དེ་དེ་རེད། མ་གཏོགས་ཡང་སྐད་རིགས་གཞན་དག་ལ་གཏུག་དགོས་ཡ་ལ་སོགས་པ་དང་དེ་འདྲའི་ཅིག་བྱས་པ་ཡིན་ན་ཡང་མཐུན་རྐྱེན་གྱི་ཐོག་ནས་ཚང་གི་ཡོད་མ་རེད་བ། འོ་དེ་འདྲའི་ཅིག་ཡོད་དུས་སྒང་ལ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཡིན་ས་རེད། གོ་སྐབས་འདི་གཅིག་ཤོར་སོང་པ་ཡིན་ན་ད་དངོས་གནས་དྲང་གནས་འདི་འདྲའི་གི་གོ་སྐབས་འཕྲད་ཁག་པོ་ཞེ་དྲག་རེད་བ་ཡ། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ཆོས་ཕྱིར་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་ཟེར། གུང་ཐང་རིན་པོ་ཆེ། དེ་འདྲ་གསུང་གི་རེད། འདི་འདྲའི་གི་ཕྱི་ནང་གི་མཐུན་རྐྱེན་འདི་འདྲའི་ཡག་པོ་ཚང་ཡ་དེ་ད་ད་རེས་ཙམ་རེད། ཡང་ཡང་འདི་འདྲའི་གི་མཐུན་རྐྱེན་འཛོམས་ཡ་དེ་ཧ་ཅང་གི་ཁག་པོ་རེད། ད་ད་རེས་དངོས་གནས་དྲང་གནས་མ་ནོར་བ་ཅིག་དང་མ་འཆི་བ་གདམ་ག་ཡག་པོ་ཅིག་བྱེད་དགོས་གི་རེད། སོ་སོ་གི་མི་ཚེ་གི་དེ་ནས་རིན་ཐང་དུ་བརླག་ཅིག་སྐྱེ་བ་མ་རེད། འོ་ད་དེ་འདྲ་གསུང་གི་འདུག་ཡ་ལགས་སོ། ད་ང་ཚོ་དེ་རིང་ག་རེ་རེད་ཟེར་ཏེ་ཁྱེད་རང་ཚོ་ལ་ཡ་ནི་འཆི་བ་མི་རྟག་པ་སྒོམ་ཚུལ་དེ་ལ་ཡ་རྩ་བ་གསུམ། དེ་རྩ་བ་གསུམ་པོ་རེ་རེ་ལ་རྒྱུ་མཚན་གསུམ་གསུམ་གསུམ་རྒྱུ་མཚན་དགུ། དེའི་སྒང་ལ་ཡང་ཐ་མ་དེ་ལ་ཡང་ཐག་ཆོད་པ་གསུམ། འོ་ད་དེ་འདྲ་ཅིག་གི་ངོ་སྤྲོད་ཅིག་བསྡུས་བསྡུས་འདྲ་བོ་ཅིག་དེ་འདྲ་ཞུས་ཚར་བ་ཡིན། འོ་ད་དེ་གི་དེ་འདྲ་འདྲ་བོ་ཅིག་དེ་རིང་ང་ཚོ་འཛིན་གྲྭ་དེ་མཚམས་དེ་ནས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ངེས་པར་དུ་རེ་སྐུལ་ཞུ་དགོས་ཡ་ཅིག་ལ་ག་རེ་འདུག་ཟེར་དུས་རྣམ་པ་ཚོ་དྲི་བ་ངེས་པར་དུ་བཏང་གནང་རོགས་གྱིས། དགོངས་ཚུལ་གསུང་ཡ་ཡོད་པ་ཡིན་ན་དགོངས་ཚུལ་གསུང་རོགས་གྱིས། རེད་བ། ད་ནང་བཞིན་གྱི་ང་ཚོ་འདི་ནས་དཀའ་ལས་བརྒྱབ་ནས་ཅིག་དཔེ་དངོས་གནས་དྲང་གནས་ཁོང་གི་ཡིན་ན་དེ་ཚོ་ཚང་མ་ཁྱེད་རང་ཚོ་ལ་པར་བསྟན་ཅིག་རི་མོ་དང་ཚང་མ་གི་ལམ་ནས་དེ་དཀའ་ལས་མང་པོ་རྒྱབ་དགོས་རེད། དེ་ཡིན་དུས་སྒང་ལ་ང་ཚོ་འདི་གི་ཁྱེད་རང་ཚོ་ལ་ཅིག་ཕན་ཐོགས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་གི་འབྲེལ་ཡོད་དང་དེ་འདྲ་དེ་འདྲ་དེ་འདྲ་ལ་ཕན་ཚུན་དེ་ནི་ཁྱབ་སྤེལ་བྱེད་རོགས་བྱས་པ་ཡིན་ན་ཁོ་ཕན་འགྲོ་གི་རེད། ཁྱེད་རང་ཚོ་ལ་ཕན་པ་ཡིན་ན་ཡང་གཞན་དང་གཞན་དག་ལ་ཡང་དེ་ཙམ་གི་ཕན་འགྲོ་གི་རེད་བ། འོ་དེ་འདྲ་མ་གཏོགས་ཡང་ང་ཚོ་ཅིག་ཁྱབ་བསྒྲགས་འགྲོ་ཡག་ཆེད་དུ་རྩ་བ་ཉིད་ནས་མི་ཁྱབ་བསྒྲགས་འགྲོ་ཟེར་གི་ཅིག་ཁེ་གུ་ཅིག་ལྟ་ས་ཡོད་མ་རེད། ཡིན་ན་ཡང་རྣམ་པ་ཚོ་ལ་ཚིག་གཅིག་གཉིས་རིགས་དེ་ཚོ་ཕན་ཐོགས་རེ་ཡོད་ན་ག་རེ་རེད། ང་ཚོ་འདི་ལ་ཅིག་རི་མོ་དང་ཚང་མ་ལྟ་ས་ཡོད་དུས་སྒང་ལ་ཡ་ཅིག་དེ་འདྲའི་མི་གཅིག་གཉིས་གཉིས་གསུམ་རེ་གི་ཕར་ཅིག་དེ་འདྲའི་བརྒྱུད་སྐུར་བྱས་ནས་འོ་དེ་འདྲའི་ཅིག་ག་རེ་ཟེར་འདི་ལ་ཡ་ཅིག་ཏོག་ཙམ་དོ་སྣང་བྱེད་མཁན་ཡོད་པ་ཡིན་ན་ང་ཚོ་ཡ་དཀའ་ལས་རྒྱབ་ཡ་དེ་ཏོག་ཙམ་རྒྱབ་གོ་ཆོད་པ་ཅིག་དཔེ་མཛོད་གཞུང་གི་ཐོག་ནས་ཀྱང་འདི་འདྲའི་བཀོད་སྒྲིག་ཅིག་བྱེད་ཡ་དེ་དངོས་གནས་དྲང་གནས་ཅིག་དོན་དག་ཅིག་ཆེན་པོ་ཅིག་ཆགས་འགྲོ་སོང་བ་ཡིན་ན་དཔེ་ང་ཚོ་ཚང་མ་དེ་དཔེ་སེམས་ལ་དགའ་ཚོར་ཡོང་ས་རེད། དེ་འདྲ་མ་གཏོགས་ང་ཚོ་ཅིག་འདི་ལ་ཡ་ཅིག་ལྟ་མཁན་དེ་ཅིག་དཀོན་པོ་འགྲོ་དེ་འདྲ་ཡིན་པ་ཡིན་ན་དེ་འདྲ་འགྲོ་རེད་དེ་རོ་ར། འོ་དེ་འདྲ་ཅིག་རེ་སྐུལ་ཞུ་ཡ་ཡིན་རྣམ་པ་ཚོ་ལ། དེ་ནས་ད་ཡང་བདུན་ཕྲག་རྗེས་མ་གི་འོ་དེ་ནས་འོ་དེ་ཚོའི་ནང་ལོགས་ལ་ད་ང་ཚོ་ཡང་ཅིག་རྐྱེན་ངན་འདྲ་བོ་དེ་འདྲ་འཕྲད་མ་ཤོར་ན། ངེས་པར་དུ་ང་ཚོ་ཡང་ད་མཉམ་ཞུགས་བྱེད་ཀྱི་ཡིན། ལགས་སོ། ཚང་མ་དངོས་གནས་དྲང་གནས་ཅིག་འཕྲོད་བསྟེན་དང་གཟབ་གཟབ་གནང་རོགས་གནང་ཟེར་ནས་ཞུ་གི་ཡོད། ལགས་སོ།